ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ནས་ཕྱི་ཟླ་4་པའི་ཚེས་23་ཉིན། ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་860་དུ་གཅིག་གསན་ན། དེ་བཞིན་དེ་མཉམ་དེང་སང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ། ད་ལྟ་ཁ་སང་སྤྱི་ཟླ་4་པའི་ཚེས་22་ཀྱི་ཉིན་ཚོ་ལ། ད་ལྟ་རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་མིར་ནང་ལ་དྲག་ཆས་ཚོགས་པ་གི་ངོས་ནས་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་རེད། གང་ལྟར་པའི་ད་ཛ་དྲག་གི་གནས་ཚུལ་ཅིག་དེ་འདྲ་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཡང་དེའི་སྐོར་ལ་འདིར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆ་ལ་དཔེ་དང་གཙོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ད་ཁ་སང་ཚེས་22་ཀྱི་ཉིན་སོགས་ལ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་བའི་དེར་ད་ཅིག་ད་ཤར་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་ད་ས་ཁུལ་གྱི་ནང་ལ། ད་ཕལ་ཆེར་ཆུ་ཚོད་ཁ་ཤས་རིང་ལ་དྲག་པོའི་བཀའ་རྒྱ་དེར་བསྡམས་ཡོད་ཡང་དེ་འདྲའི་གང་ལྟར་པའི་ད་གནས་ཚུལ་གང་ལྟར་ཅིག་དེང་ད་འདི་དང་ད་དྲག་པོའི་བཀའ་རྒྱ་བསྡམས་གས་ད་གང་འདི་དང་ད་ས་ཁུལ་སུ་ནང་ལ་ཡོད་རྒྱུ་གི་ར་ཤི་ཡ་དེར་ད་ཅིག་དམག་སྒར་ཞིག་ནང་ལ་འབར་གས་སོགས་ལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་ཡོད་བ། ད་འདི་དང་ད་འབར་གས་བྱུང་ས་ད་གང་ལྟར་ད་འདི་དང་ད་དམག་སྒར་ཞིག་ནང་ལ་ཡོད་རྒྱུ་གི་དེ་རིང་ད་ཅིག་མཚོན་ཆ་ཉར་ས་གི་མཛོད་ཁང་ཅིག་ལ་འབར་གས་སོགས་ཤུགས་ཆེ་བོ་ཞེ་པོ་བྱུང་བ་ལ་བརྟེན་བྱས། ད་གང་ལྟར་དེ་ཚོ་ནང་ལ་དྲག་པོའི་བཀའ་རྒྱ་དེར་བསྡམས་ཡོད་དེ་འདྲའི་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་སང་ཡིན་ན་ཁ་སང་འདི་ད་ཅིག་དེ་གི་དེ་འདྲའི་མཚོན་ཆ་བཞག་ས་གི་མཛོད་ཁང་ལ་ད་ཅིག་འབར་གས་བྱུང་བའི་སུ་རྒྱབ་ལོགས་ལ་ཨ་ནི་ཡང་ཡུཀ་རེན་ཡོད་མེད་དེ་འདྲ་ད་ལྟའི་ཆ་ལ་གསལ་བོ་ཞིག་གི་མི་འདུག་རོ། དེར་སོང་ཙང་ད་དེ་ཚོ་སྐོར་ལ་ད་དུང་དེ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་བས་ང་ཚོ་གནས་ཚུལ་གཞན་པ་ཅིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་22་ཀྱི་ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ད་དེ་ད་ཁ་སང་ད་ཕལ་ཆེར་ཚེས་21་དང་གཉིས་སུ་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡང་ད་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་ད་ཡུཀ་རེན་གྱི་དམག་མི་ངོས་དེར་ད་ཅིག་ཟ་ས་རྒྱུ་གི་འདི་རེད་ད་ཅིག་ར་ཤི་ཡའི་ས་ཁུལ་ཟེར་དེ་རེད་གང་ལྟར་གྲོང་གསེབ་ཅིག་ཚུར་ལེན་ཚར་ཡིན་ལན་ཡིན། ཚུར་ལེན་ཚར་ཡིན་ལན་དེ་འདྲའི་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཏེ་ཡོད། དེ་བཞིན་ད་དུང་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་22་ཀྱི་ཉིན་སོགས་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལྷོ་གི་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་གི་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བ་དེ་འདྲའི་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུ་ར་བོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས། ཨ་ནི་ཡུཀ་རེན་གྱི་དཔལ་འབྱོར་ལ་བར་ཐག་ཅིག་དོ་ཕོག་ཞིག་སྤྲད་ཡང་གང་ལྟར་དཔལ་འབྱོར་ལ་གང་ལྟར་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཆེད་དུ་ཨ་ནི་ཡུཀ་རེན་གྱི་གྲུ་ཁ་གལ་ཆེ་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ནང་ལ་ཡོད་རྒྱུ་དེར་ད་ཅིག་ཨོ་ཌི་ས་གྲུ་ཁ་དང་གཏོར་སྐྱོན་བཏང་བ་ད་དེ་ད་རུང་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད། དེ་བཞིན་ད་དུང་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་ལྟ་ཁ་སང་ཚེས་21་གི་ཉིན་སོགས་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་མཉམ་དུ་ཐད་ཀར་དེ་ད་ཅིག་གྲོས་བསྡུར་བྱེད་འདོད་པ་ཡོད་དེ་རེད་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་སོང་། ད་དེ་ད་ལྟ་གསལ་བསྒྲགས་བྱས་དེ་ལ། ཨ་ནི་ཡུཀ་རེན་ངོས་ནས་ཕར་ད་གང་ལྟར་ལན་འདྲ་སྤྲད་ཆེད་དུ་ད་ལྟ་ཁ་སང་ཚེས་22་ཀྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་འདི་གང་ལྟར་ད་འདི་ད་ལྟ་ཟེར་ལ་ད་ཡུཀ་རེན་ལ་ཆ་མཚོན་པ་གང་ལྟར་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་ཆེད་དུ་ག་དུས་ནས་གང་ལྟར་ཅིག་གྲོས་བསྡུར་བྱས་དེ་ད་ཅིག་གྲ་སྒྲིག་ཡོད་བ་ཡང་མ་དེ་འདྲ་གང་ལྟར་པའི་འདོད་པ་ཡིན་ད་དེ་ཡང་རྡོག་རྡོག་གང་ལྟར་ར་ཤི་ཡ་མཉམ་དུ་ད་དེ་གྲོས་བསྡུར་བྱས་ད་ཅིག་གྲ་སྒྲིག་རེད་ཟེར་ན་གྲ་སྒྲིག་ཡོད་ཙམ་མ་ཡིན་པ་ད་འདི་གང་ལྟར་གྲོས་བསྡུར་བྱེད་སྐབས་སུ་ད་འདི་ཁ་སང་དུ་ཛེ་ལན་སི་ཀི་བཤད་པ་ནང་བཞིན་ཡིན་པས་ཡིན་གཅིག་སྐད་ཅིག་དམག་དེ་རྦད་དེ་དེར་ད་ཅིག་མཇུག་སྒྲིལ་ཡས་གང་ལ་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་ཙམ་མ་ཡིན་པ་དཔེར་ན་ཁ་གསལ་དེ་ད་དམག་དེ་ཉི་མ་ཁ་ཤས་རིང་ལ་མཚམས་བཞག་དེ་འདྲས་གང་ལྟར་ཅིག་གནད་དོན་སུ་གང་ལ་ད་ཅིག་གྲོས་བསྡུར་བྱས་འདོད་པ་ཡོད་ལ་འདི་འདྲས་གང་ལྟར་ག་ལ་ད་ཅིག་གསལ་བསྒྲགས་འགྲོ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཕྱིར་རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཟེར་ལ་ཕྱོགས་གཉིས་ཆར་གྱི་ནས་གང་ལྟར་བས་ད་ཅིག་ཤུགས་ཤིག་རྒྱག་གི་ཡོད་དེ་འདྲས་གང་ལྟར་བས། ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་བལྟས་ནས་གང་ལྟར། ད་ལྟ་ཕྱོགས་གཉིས་ཆར་གྱི་དེ་རེད་ཤུགས་རྒྱག་ག་སོང་ར་ཡང་མིན་ན་ཡུཀ་རེན་ངོས་དེ་རེད་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་ལ་ད་ཅིག་ཐབས་ལམ་ཚོ་རྒྱབ་སྐྱོར་བྱེད་ཀྱི་ན་ཡང་དེ་མཉམ་དུ་ད་ལྟ་ཛེ་ལན་སི་ཀི་ངོས་ནས་སྐད་ཆ་ཅིག་གསལ་བོ་གསལ་རྐྱང་ག་ལ་རེད་ད་འདི་གང་ལྟར་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཡུཀ་རེན་གྱི་ས་ཆ་ཅིག་ད་ཁྲིམས་ཐོག་ནས་ཕར་ད་ཅིག་ར་ཤི་ཡ་ལ་སྤྲད་སོང་ར་ཡང་མིན་ར་ཤི་ཡ་འོག་ལ་འཇུག་པའི་དེ་ཚོ་ཡུཀ་རེན་གྱི་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ། ད་དེ་ཡུཀ་རེན་ཁས་ལེན་བྱེད་ཐུབ་ཀྱི་མེད་པ་ད་ཡུཀ་རེན་གྱི་རྩ་ཁྲིམས་ཁོ་རང་ནང་ལ་དེ་འདྲས་ཀྱི་ད་ཅིག་གང་ལྟར་ད་ཅིག་གནས་སྟངས་དེར་ཡབ་དེ་འདྲས་གང་ལྟར་བས་ད་ཅིག་ཆ་རྐྱེན་དེར་ཡབ་མ་ལབ། དེ་འདྲ་སོང་ཙང་ཨ་ནི་དེ་རྩ་བ་ཉིད་ནས་གང་ལྟར་ད་ཅིག་ ཁ་ལོ་ད་ཅིག་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ཡང་དེ་འདྲས་གང་ལྟར་བས་ད་ཅིག་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་ཟེར། ད་འདི་གི་གསལ་བོ་རྡོག་རྡོག་ད་འདི་གང་ལྟར་ད་ལྟ་ཨ་རི་ལ་ཕར་ལན་རྒྱབ་རྒྱུ་རེད་འདུག་ད་དེ་ད་མདང་དགོང་དུ་གནས་ཚུལ་ཅིག་ག་རེ་ཐོན་ཟེར་ན། ད་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་གྱི་ཆེད་དུ་ཨ་ནི་ཨ་རིའི་ངོས་ནས་ད་འདི་ར་ཤི་ཡས་བཏོན་རྒྱུ་གི་དེ་རེད་ད་ཅིག་ཆ་རྐྱེན་ཁ་ཤས་ཁས་ལེན་བྱས་རེད་འདུག་ད་དཔེར་ན་ཁ་ཟེར་དེ་སྔོན་མ་2014་ལ་ད་འདི་ར་ཤི་ཡའི་ངོས་ནས་ཟ་ཟ་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ད་ཁྲིམས་ཐོག་ནས་གང་ལྟར་ར་ཤི་ཡ་ཡིན་པ་དེ་ད་ཅིག་ཁས་ལེན་བྱས་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་གང་ལྟར་ད་ཅིག་ས་ཆ་ཁ་ཤས་གང་ལྟར་ད་ཅིག་ར་ཤི་ཡ་ལ་སྤྲད་ཡིན་པ་དེ་འདྲའི་གནས་ཚུལ་ཅིག་གང་ལྟར་དེང་རོགས་ད་དེ་གི་གནས་ཚུལ་དེ་ཚོ་ལ་གང་ལྟར་ཅིག་ཕར་ཛེ་ལན་སི་ཀི་གང་ལྟར་ཅིག་ལན་སོ་ར་རྒྱག་ག་སོ་ཡང་དེ་ཚོ་ལ་གང་ལྟར་ཕར་ད་ཅིག་གང་ལྟར་ད་ཅིག་རྣམ་འགྱུར་འདྲ་བསྟན་བཞིན་དུ་ཨ་ནི་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་ག་བྱས་ཤག་དེ་བཞིན་ད་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ག་ཟེར་དེ། ད་དེ་ཕལ་ཆེར་ད་ཁ་སང་དུ་ཕ་ཚེས་21་དང་2་སུ་ནང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་གང་ལྟར་ཁས་ལེན་འདྲ་བོ་ཞིག་ག་རེ་བྱས་སོང་ད་དེ། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ། ད་ད་ལྟ་བར་དུ་ད་ར་ཤི་ཡའི་དམག་མི་གི་ངོས་ནས་ད་ད་ག་ཟེར་དེ་ཡུཀ་རེན་གྱི་ས་ཆ་ཅིག་གང་ལྟར་ཟ་རོ་ད་དེ་གི་ས་ཆ་ཟ་རྒྱུ་དེ་ནི་ད་འགོ་ནས་གང་ལྟར་ས་ཆ་ཟ་ཡ་མེད་པ་ཡང་མེད་ད་དེ་ནི་གང་ལྟར་ད་ཅིག་ད་དམག་མཚམས་སུ་བཞག་ག་ཡོད་པ་ཡང་དེ་འདྲའི་གང་ལྟར་ད་ཁས་ལེན་བྱས་ཡོད་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ད་བསྟན་ཅིག་ད་དེ་གི་གནས་ཚུལ་དེ་གསར་ཁང་མང་པོ་ན་གལ་དེ་གི་མི་འདུག་དེ་ནས་ད་གང་ལྟར་གསར་ཁང་གལ་ཆེ་ད་ད་Financial Times་ལབ་པ་ད་དེ་གི་གསར་ཁང་ནང་ན་ཨ་ནི་ཡང་དེ་འདྲའི་གང་ལྟར་ཅིག་གནས་ཚུལ་ཞིག་གང་ལྟར་ཅིག་དེ་བཞིན་དེ་དེ་ཙམ་མ་ཡིན་པ་དཔེར་ན་དེ་མཉམ་དུ་ད་ར་ཤི་ཡའི་ངོས་ནས་ཡང་ཁས་ལེན་གཞན་མ་ཞིག་ག་རེ་བྱས་ཟེར་ད་དེ་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ར་ཤི་ཡའི་ངོས་ནས་ག་དུས་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གླེང་སློང་བྱས་སོང་མ་ག་དུས་ནས་གང་ལྟར་ཅིག་བཤད་བསྡད་ཅིག་ག་རེ་ཟེར་ན་ད་དེ་ད་ར་ཤི་ཡའི་དམག་མི་ངོས་ནས་ག་ལ་གང་འཚམ་ཟ་ཚར་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་ཅིག་ཡོད་པ་ད་ཌོ་ནེ་སི་ལུ་ཧན་སི་ཛ་ཕོར་ཞེས་ཁ་སང་རོ་ད་དེའི་ས་ཆ་ཚང་མ་ར་ཤི་ཡ་ལ་བདག་གི་ལ་འདི་གང་ལྟར་སྐད་ཆ་མང་པོ་ཞེ་པོ་ཅིག་གང་ལྟར་ཞེ་རོ་ད་དེའི་གང་ལྟར་བདག་གི་ལ་གང་ལྟར་བས་ད་ཅིག་ཁོང་ཚོ་གི་ད་ཅིག་གླེང་སློང་བྱས་སོང་ཡང་དེ་འདྲའི་གང་ལྟར་ཁོང་ཚོས་བས་ད་ཅིག་ཐོབ་ཐང་རོ་ཅིག་བརྩི་གི་རོ་ད་དེ་གི་ཐོབ་ཐང་བཙལ་དུ་གང་ལྟར་ཅིག་ཕྱིར་འཐེན་བྱས་ཡིན་པའི་ཡང་དེ་འདྲའི་གང་ལྟར་བས། ད་ཁས་ལེན་བྱས་ཡོད་གནས་ཚུལ་དེ་རེད། གང་ལྟར་དེ་ད་དེ་ཡང་རྡོག་རྡོག་གང་ལྟར་ད་དེའི་ཐོབ་ཐང་དུ་ད་དེ་ག་ས་ཆ་བདག་དབང་རྩོད་ལེན་བྱས་ཏེ་ཕྱིར་འཐེན་བྱས་ལས་ཤུགས་ལ་ད་རྡོག་རྡོག་རྦད་དེ་ས་ཁུལ་གཞིས་ཆགས་ཡུཀ་རེན་སྤྲད་དེ་རེད། ད་ཕལ་ཆེར་དེ་ར་ད་ཡིན་ས་མེད། དེ་ལས་ལྡོག་སྟེ་གང་ལྟར་ཅིག་གང་ལྟར་ཚང་མ་ཟ་ཐུབ་ཀྱི་མ་གང་ལྟར་ཁ་ཤས་ཅིག་ཟ་ནི་ཁ་ཤས་ཅིག་ཕར་ད་ཅིག་ཡུཀ་རེན་ལ་སྤྲད་ཡི་དེ་འདྲའི་གང་ལྟར་བས་ད་གང་ལྟར་ད་ཁས་ལེན་བཟོ་འདྲ་བྱས་ཡོད་རྣམ་པ་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ད་ལྟ་ར་ཤི་ཡ་ངོས་དེ་འདྲའི་གང་ལྟར་ཁས་ལེན་བྱས་ཡོད། ད་དེ་གི་ཚབ་ལ་ཨ་ནི་ཨ་རི་གིས་ཕར་ར་ཤི་ཡ་ལ་ད་ག་རེ་ཁས་ལེན་བྱས་སོང་། ད་དེ་ད་ལྟ་ངས་སྔོན་ལ་ཞུས་ནང་ད་གི་སྔོན་མ་2014་ལ་ར་ཤི་ཡ་ངོས་ནས་ཟ་ཟ་རྒྱུ་གི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ཕར་ར་ཤི་ཡ་ལ་ད་ཅིག་སྤྲད། དེ་ར་ཤི་ཡ་ཡིན་པ་ཨ་རི་ཁས་ལེན། ཨ་ནི་དེ་གི་མཉམ་དུ་ཡུཀ་རེན་དེ་དེའི་ནམ་ཡང་ནེ་ཊོ་གི་ཚོགས་མི་མི་བཟོ་ཡ་དེ་ད་གང་ལྟར་ཨ་རི་ཁས་ལེན་བྱེད་ཀྱི་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་དེ་ནི་ད་དེ་གི་གང་ལྟར་ཁས་ལེན་བྱས་སོང་། ཨ་ནི་དེའི་གང་ལྟར་བས་ད་ཅིག་སྐད་ཆ་དེ་ག་དུས་བྱུང་བ་རེད། ད་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རི་གཞུང་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་གྱི་སྐུ་ཚབ་དེ་ད་ཁ་ས་དེ་སི་ཊིབ་ཝི་སི་ཀོབ་ལབ་མཁན་དེ་ཕར་ད་ར་ཤི་ཡའི་ནང་ཐེངས་མ་གཉིས་གསུམ་འགྲོ་སོང་། ཨ་ནི་དེ་སྐབས་སུ་ཁོ་ག་དུས་ནས་ཕལ་ཆེར་ག་ད་འགྲོ་བའི་མང་ཤོས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་སོང་། ད་དེ་ཐུག་པའི་སྐབས་སུ་ཨ་ནི་དེ་འདྲ་གི་གྲོས་བསྡུར་བྱས་ཤག་ལ་རོ། དེ་འོ་ཡང་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ད་ནི་ངའི་གནས་ཚུལ་གི་དེ་ཚོ་ཅིག་བདེན་པ་ཡིན་དང་མིན་དེ་ཚོ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་དེ་སྤྱི་བཏང་ད་ལྟ་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཞུང་གི་ངོས་ནས་ད་ཅིག་ཐབས་ལམ་འདྲ་མ་འདྲ་བཙལ་ཡ་བཟོ་རེ་མ་གང་ལྟར་བས་ད་ཅིག་གནོན་ཤུགས་མང་པོ་ཞེ་པོ་ཞིག་སྤྲད་རྗེས་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་ད་ཅིག་དཀའ་ངལ་དེ་སེལ་རེ་བ་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་སྟངས་ཅིག་སླེབས་སླེབས་ཀྱི་ཡར་དེ་ཡང་ཡར་ཡང་ཡང་དེ་རིང་དོ་དེ་ཁ་ལོ་ད་ཅིག་ཁོ་གཉིས་དཀའ་ངལ་དེ་སེལ་ལ་གང་ལྟར་བས་ད་ཅིག་དོ་ཕོག་བཟོ་ར་ཅིག་ག་རེ་བྱུང་ད་དེ། ད་དེ་སྤྱི་བཏང་ད་ལྟ་ག་ཟེར་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ད་དེ་རིང་ད་ལྟ་ཚེས་23་གྱི་ཉིན་སོགས་ལ་ད་ལྟ་དབྱིན་ཇི་གི་རྒྱལ་ས་ལོན་ཌོན་གྱི་ནང་ལ་ད་ལྟ་ཨ་རིའི་སྐུ་ཚབ་ཨ་ནི་ཡུཀ་རེན་སྐུ་ཚབ་ཡུ་རོབ་སྐུ་ཚབ་དང་ཐུག་བྱས་གང་ལྟར་བས་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་གང་གྲོས་བསྡུར་འདྲ་བོ་ཅིག་གང་ལྟར་ཅིག་བྱས་འདྲ་བོ་ཅིག་རེད་འགྲོ། ད་ཡིན་ན་དེ་འདྲ་ཡིན་པ་ད་དེ་རིང་ཡང་ཁོ་གློ་བུར་དུ་གནས་ཚུལ་ག་རེ་ཟེར་ན། ད་ཨ་རིའི་སྐུ་ཚབ་ད་ལོན་ཌོན་གྱི་ཚོགས་འདུ་དེ་ལ་འགྲོ་ཡ་མ་རེད་ལབ། ད་སྤྱིར་བཏང་ཁ་སང་དོ་ཤ་ན་ད་ཕལ་ཆེར་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་དེ་ད་དེ་རིང་གི་ཚོགས་འདུ་དེ་ལ་འགྲོ་ཡ་ཡི་དེ་རིང་འཆར་གཞི་འདྲ་བོ་རེད། དེ་ནས་ད་ཧོབ་དེ་ལ་གང་ལྟར་ད་དེ་ཁ་ལོ་ད་ཅིག་དེ་གང་ལྟར་འཆར་གཞི་དེ་མེད་པ་ཟེར་ཤག་རེད་བ། དེ་ཚོ་ལ་ལྟ་ཡ་སྐབས་སུ་ཡང་ཁ་ལོ་ད་ཅིག་གང་ལྟར་ད་ཅིག་ཨ་རི་ཡིས་ཐབས་ཤེས་བྱས་རྗེས་གང་ལྟར་ཨ་རིས་བར་འདུམ་བརྒྱབ་རྗེས་ནི་ཁོ་གཉིས་དཀའ་ངལ་སེལ་ཏེ་ཏིག་ཙམ་ད་ཏག་ཏག་ལམ་ལྷོང་ཞིག་འགྲོ་མེད་དེ་རིང་གང་ལྟར་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་ད་དེ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཞུང་གི་ཐག་གཅོད་ད་རང་བྱེད་དོ་ཅིག་མ་འགྲིག་ན་ལམ་སང་གང་ཅིག་ད་ཁ་ལོ་ཐག་གཅོད་བྱས་ལམ་སང་གང་ལྟར་ད་བསམ་བློ་ཞེ་དྲག་གཏིང་རིང་པོ་བཏང་དགོས་མེད་དེ་ལམ་སང་གང་ལྟར་མེད་པ་འདྲ་བཟོ་བ་བཟོ་རེད་བ། དེ་ནང་ད་ཡི་ད་ཕལ་ཆེར་དེ་རིང་དེ་ད་ མར་ཀོ་རུ་པི་ད་ཅིག་ལོན་ཌོན་ལ་མ་སླེབས་ཡ་ག་ད་ཅིག་གནས་སྟངས་གནད་འགག་དེ་འདྲ་ཅིག་མེད་ནའི་བསམ་དེ་གང་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་བས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟ་ཟེར་ལ་ད་ཡུ་རོབ་ད་ག་ད་ཡུ་རོབ་ངོས་ནས་ད་ག་ཟེར་དེ་ད་ཨ་རི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་ཅིག་དཀའ་ངལ་དེ་སེལ་ཡའི་ཆེད་དུ་ག་ད་ཕའི་ཐབས་ལམ་ས་ཡི་སོ་མ་ག་ད་ཕའི་བར་འདུམ་རྒྱག་རོགས། ད་དེ་བར་འདུམ་རྒྱག་སོང་བར་འདུམ་རྒྱག་སོང་ང་ལ་ཨ་ནི་ཡུ་རོབ་ཞེ་བོ་སེམས་ཁྲལ་ཞིག་རེད། ད་སེམས་ཁྲལ་ག་རེ་ཟེར་ན་ཨ་ནི་ཨ་རི་གི་ངོས་ནས་ད་ར་ཤི་ཡ་བསྟེན་རྒྱུ་ཆ་རྐྱེན་ཚང་མ་ཁས་ལེན་བྱས་སོང་། ཡང་ཕར་ར་ཤི་ཡ་འདུག་སེ་ཉེ་བ་བྱས་དེ་རེད། ཉེན་ཁ་ཞིག་གང་ལྟར་ལས་རོགས་དེ་འདྲ་ཞིག་བྱས་ཨ་ནི་ཡུ་རོབ་ཞེ་བོ་སེམས་འཚབ་བྱེད་ཀྱི་ཡོད། ཡང་དེ་འདྲ་གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་བཞིན་ད་དེ་མི་ཚོ་མཐའ་མ་ལ་ཚང་ཚོ་གནས་ཚུལ་ཅིག་ག་རེ་གོ་ད་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཨ་ནི་ཕྱི་ཕྱོགས་སྲིད་ཇུས་སྒང་ལ་དེ་འདྲ་ད་ཅིག་འགན་འཁུར་མཁན་གྱི་འགོ་ཁྲིད་དེ་འདྲ་ད་ཅིག་བུད་མེད་ཅིག་བ་ཁ་ས་ད་ཕ་ད་སྐྱེ་དམན་ཅིག་བ་ཁ་ས་ད་དེ་ཁ་ཅིག་ག་ལ་རོ་མོ་གི་ངོས་ནས་ད་དེ་རིང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཞིག་ད་འདི་གང་ལྟར། ད་འདི་ད་ལྟ་ཨ་རི་ནང་ལ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་དེ་སླེབས་པ་ནས་བཟུང་བྱས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཨ་རི་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ཅིག་གནོན་ཤུགས་ཤིག་སྤྲད་སོང་ར། ཨ་ནི་ར་ཤི་ཡ་ལ་ཕར་གང་ལྟར་ཅིག་གང་ལྟར་ད་ཅིག་གང་ལྟར་རྩིས་རིག་དེ་རིགས་གང་ལྟར་ད་ཅིག་དབང་ཆ་དེ་རིགས་གང་ལྟར་ཐོབ་ག་ལ་ད་ཅིག་ནུས་པ་ར་གང་ལྟར་ཨ་རི་ལ་ཅིག་ཡར་རུ་ད་དེ་ཡོད་པ་ནང་ལྟ་དེ་གང་ལྟར་ཚང་མ་བེད་སྤྱོད་བྱས་མེད་འོན་དེ་རིགས་གང་ལྟར་བས་སྐྱོན་བརྗོད་ཀྱི་སོང་ར། ཨ་ནི་དེ་རིགས་གང་ལྟར་བས་ཡང་བསམ་ཚུལ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕར་ཞིག་ང་ཚོ་ག་ཟེར་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་སྐོར་ལ་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་འདི་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་འདི་ཁ་སང་སྤྱི་ཟླ་4པའི་ད་ཁ་སང་མདང་དགོང་ར་ཁ་སང་དེ་སྤྱི་ཟླ་4པའི་ཚེས་22ཀྱི་ཉིན་སོགས་ལ་འདི་རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་མི་རི་ནང་ལ་ཨ་ནི་དྲག་སྤྱོད་ཚོགས་པ་གི་ངོས་ནས་ཨ་ནི་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་སྐོར་ལ་གང་ལྟར་ཅིག་བྱས་ད་འདི་ད་ལྟ་དཀའ་ངལ་སྤྲད་ས་དང་ཚོ་ག་ཟེར་དེ་ཇམ་མུ་ཀ་ཤི་མིར་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་ས་ཆ་དེ་མིང་ལ་དེ་རེད་དོ་ག་ཟེར་དེ་པེལ་ཀོན་ལ་ནི་དེ་རེད། གང་ལྟར་བས་ད་ཅིག་ས་ཆ་ཅིག་གང་ལྟར་རེད་དོ། ད་དེ་གི་ས་ཆ་ནང་ལ་ཨ་ནི་ད་ཅིག་ཡུལ་སྐོར་སྤྲོ་འཆམ་ག་ལ་གང་འཚམ་ཅིག་གང་ལྟར་བས་ན་ལས་ཙམ་མ་གང་ལྟར་བས་ན་ད་ཅིག་གང་ལྟར་ས་ཆ་ན་ད་ཅིག་ཁོ་རང་ངལ་གསོ་རོགས་ཁྱེར་ངལ་གསོ་རོགས་རྒྱག་དེ་འདྲ་གང་ལྟར་དུས་ཚོད་རེད་དོ། ད་དེ་འདྲ་གི་དུས་ཚོད་སྐབས་སུ་ཨ་ནི་དྲག་སྤྱོད་ཚོགས་པ་ཕལ་ཆེར་ད་བཞི་ལྔ་ཅིག་གང་ལྟར་ད་ཅིག་ཤིང་ནགས་དཀྱིལ་ནས་ཚུར་ཐོན་བྱས་ཨ་ནི་ཐད་ཀར་དེར་ད་ཅིག་གང་ལྟར་ཁ་ལོ་ད་ཅིག་ཡུལ་སྐོར་སྤྲོ་འཆམ་ལ་གང་ལྟར་མེ་མདའ་གཞུ་ཡས། ཨ་ནི་མེ་མདའ་གཞུ་ཡས་ཙམ་མ་ཡིན་པ་ད་གང་ལྟར་དེ་ད་ལྟ་མེ་མདའ་གཞུ་ཡས་གང་ལྟར་ད་ཅིག་དཀའ་ངལ་དེ་འཕྲད་ནས་ཨ་ནི་རྦད་དེ་ཡུལ་སྐོར་སྤྲོ་འཆམ་པ་26དེ་གང་ལྟར་ཅིག་བསད་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་དེ་ཨ་ནི་26བསད་ཙམ་མ་ཡིན་པ་ད་གང་ལྟར་བོད་ཀྱི་གནས་སྟངས་ཁོ་རང་ཞེ་པོ་ཞིག་རྦད་དེ་ཞེད་སྣང་སོགས་ཞེ་པོ་ཞིག་ཐབས་སྐྱོ་བོ་རེད་འདུག་ད་དཔེར་ན་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་ཁ་ཤས་ཉག་ལ་ད་ཅིག་སོ་སོ་གང་ལྟར་བཟའ་ཚང་ཁོ་རང་ཕེབས་ལ་ཨ་ནི་གནས་རྒྱུ་ནི་བཟའ་ཚང་དང་ནི་ཁྱོ་ག་བས་ད་ཅིག་དྲག་སྤྱོད་པས་བསད་ཨ་ནི་བས་ཁྱོ་ག་དེ་ཡིན་ལ་ད་ཅིག་སྐྱེ་དམན་ལངས་བྱས་ད་རྦད་དེ་ཁ་ལོ་ད་སེམས་པ་སྐྱོ་བོ་ཞེ་པོ་ད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་རེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཚེས་22ཀྱི་ཉིན་དེ་ཨ་ནི་ཇམ་མུ་ཀ་ཤི་མིར་དྲག་སྤྱོད་པའི་གང་ལྟར་དཀའ་ངལ་དེ་ཞེ་པོ་ཞིག་གང་ལྟར་ཅིག་ཚབས་ཆེ་བོ་ཞེ་པོ་ཞིག་གང་ལྟར་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས་ད་དེ་ང་ཚོ་ཁ་ཟེར་དེ་ད་སྤྱིར་བཏང་ད་ཇམ་མུ་ཀ་ཤི་མིར་དང་དེ་ཚོ་ནང་གང་ལྟར་ཅིག་དྲག་སྤྱོད་ཚོགས་པ་དཀའ་ངལ་ད་གང་ལྟར་ཅིག་ག་ལ་གང་འཚམ་མང་པོ་འདྲ་བོ་ཞིག་གང་ལྟར་ཡོང་ད་དེ་འདྲ་ཡོང་གི་ད་གང་ལྟར་མདང་དགོང་གི་གང་ལྟར་ད་དཀའ་ངལ་མདང་དགོང་གང་ལྟར་བས་ད་ཅིག་གང་ལྟར་ཁོང་ཚོས་བས་ད་ཅིག་དཀའ་ངལ་འདྲ་བོ་ད་དེའི་དཀའ་ངལ་དེ་ད་ཕལ་ཆེར་དེང་སང་ཉེ་ཆར་ད་གང་ལྟར་དེང་སང་ཉེ་དུས་ནང་ལ་བས་ད་ཞེད་སྣང་ཚ་ཤོས་འདྲ་བོ་ལ་གང་ལྟར་ཅིག་རྩིས་རོགས་དེ་ལ་བརྟེན་བྱས་ད་གང་ལྟར་གལ་ཏེ་ད་ཁ་སང་ད་དྲག་སྤྱོད་ཚོགས་པའི་དེར་ད་ཅིག་དཀའ་ངལ་དེ་ལ་གཞིགས་བྱས་ཨ་ནི་རྒྱ་གར་གཞུང་གི་ངོས་ནས་གང་ལྟར་བས་ད་ཅིག་ད་དེ་ལ་གང་ལྟར་ཡ་ལན་ཤུགས་ཆེ་བོ་ཞིག་མ་གང་ལྟར་རྒོལ་ལན་ཤུགས་ཆེ་བོ་ཞེ་པོ་སྤྲད་ཡིན་མིན་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དཔེར་ན་ད་དང་པོ་དེ་འདྲ་དེ་འདྲའི་གང་ལྟར་བས་ད་ཅིག་དྲག་སྤྱོད་ཚོགས་པའི་དཀའ་ངལ་བྱུང་ཚར་རྗེས་ལ་ཨ་ནི་རྒྱ་གར་གྱི་ད་ནང་སྲིད་བཀའ་བློན་ཨ་མིད་ཤ་དེ་ལམ་སང་ཕར་ད་ག་རེ་ཟེར་དེ། ད་ཇམ་མུ་ཀ་ཤི་མིར་ལ་འགྲོ་སོང་ང་། ཨ་ནི་ཕར་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་ཕར་ཡིན་ན་གནས་སྟངས་ག་རེ་ག་རེ་གནས་སྟངས་དེ་ལ་གཞིགས་པའི་ད་ཅིག་ཕར་ད་ཅིག་ཐག་གཅོད་ག་རེ་བྱུང་དེ་ལ་གཞིགས་པའི་གང་ལྟར་ད་ཅིག་གོམ་པ་ག་རེ་ག་རེ་རྒྱག་གལ་མིན་ག་ལ་གང་ལྟར་ད་ཅིག་གང་ལྟར་ད་ཅིག་ལྟ་ཡག་ཆེད་དུ་ཨ་ནི་ལམ་སང་ཕར་འགྲོ་འདུག་ཨ་ནི་དེ་ཧོམ་མི་ནི་སི་ཊར་ག་ཟེར་དེ་ནང་སྲིད་བཀའ་བློན་ཕར་འགྲོ་ཡ་ཙམ་མ་ནི་དེ་གི་མཉམ་དུ་ད་དེ་རིང་དེ་ད་ཚེས་23གི་ཉིན་སོགས་ལ་ད་རྒྱ་གར་གྱི་སྲིད་བློན་མོ་དི་དང་ཨ་ནི་རྒྱ་གར་གྱི་དེ་ད་བདེ་སྲུང་གི་ལམ་སྟོན་བྱེད་མཁན་ཨ་ཇིད་དོ་ཝལ་དེ་ད་རྒྱ་གར་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་དུ་ཐུག་བྱས་གང་ལྟར་བས་ད་ཅིག་ཞེ་པོ་གྲོས་བསྡུར་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དཔེར་ན་རྒྱ་གར་གྱི་བདེ་སྲུང་བཀའ་བློན་དང་ད་ར་ཇི་ནཱཐ་སིང་དང་གང་ལྟར་ཁོ་ཚོ་ཚང་མ་འཛོམས་བྱས་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་འདུག་ད་གྲོས་བསྡུར་ག་ཟེར་ད་དེ་ལ་གཞིགས་པའི་གང་ལྟར་ཕར་ད་ཅིག་ཐག་གཅོད་ག་རེ་བྱས་དེ་ལ་གང་ལྟར་ཕར་ཡ་ལན་ཅིག་ག་འདྲ་སྤྲད་ཡིན་ལབ་མཁན་གང་ལྟར་ད་ལྟའི་ཆར་ཞེ་པོ་གྲོས་བསྡུར་བྱས་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡང་དེ་གི་མཉམ་དུ་ཏན་ཏན་ཁ་སང་ཕ་གིར་དེར་ད་ཅིག་དཀའ་ངལ་འཕྲད་མཁན་གང་ལྟར་ད་ཅིག་དྲག་སྤྱོད་ཚོགས་པ་དེ་ཚོ་ད་ཡང་ཁ་ལོ་ད་ཅིག་གང་ལྟར་དེ་འདྲ་ཚོགས་པ་ཞིག་ནས་ཡིན་པའི་དེ་གང་ལྟར་ད་གང་ལྟར་ད་དང་གང་ལྟར་དཀའ་ངལ་འཕྲད་མཁན་གང་ལྟར་ཅིག་ཚོགས་པ་ཞིག་ཡིན་པའི་དེ་གང་ལྟར་བས་ད་ཁས་ལེན་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་འདི་གི་ཚོགས་པ་དེ་མིང་ལ་འདིར་བཞག་ད་ལ་ཤ་ཀར་ ལ་ཤི་ཀར་པ་ལབ་མཁན་དེ་རེད། ལ་ཤི་ཀར་པ་ལབ་མཁན་དེ་འདྲའི་གང་ལྟར་དྲག་སྤྱོད་ཚོགས་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ད་ལྟ་གནས་ཚུལ་ཁ་ཤས་ལྟ་སྐབས་སུ་ཨ་ནི་དེ་གི་དྲག་སྤྱོད་ཚོགས་པ་དེ་ད་དེ་གང་ལྟར་པ་ཀི་སི་ཐན་གྱི་རྒྱབ་སྐྱོར་བྱས་པའི་དྲག་སྤྱོད་ཚོགས་པ་ཡིན་པའི་བཟོ་འདྲ། ཡང་གང་ཏིག་ད་པ་ཀི་སི་ཐན་དང་འབྲེལ་བ་ཡོད་པའི་བཟོ་འདྲ་དེ་འདྲའི་གང་ལྟར་བས། ད་དྲག་སྤྱོད་ཚོགས་པ་འདྲ་བོ་ཡིན་པའི་འདིར་གནས་ཚུལ་ཅིག་གང་ལྟར་ཅིག་དེང་དུས་ཡིན་ན་གང་ལྟར་ད་གང་ལྟར་ཁ་སང་ད་དྲག་སྤྱོད་ཚོགས་པ་དེར་དཀའ་ངལ་དེ་གི་རྒྱབ་ལོགས་ལ་ཨ་ནི་པ་ཀི་སི་ཐན་ནི་མེད་པའི་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་སུ་ཨ་ནི་པ་ཀི་སི་ཐན་དེར་ད་ཅིག་ཕྱི་སྲིད་བློན་ཆེན་དང་ཨ་ནི་བདེ་སྲུང་བཀའ་བློན་གཉིས་ཆ་གང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་ད་དེ་རྡོག་རྡོག་དེ་ད་པ་ཀི་སི་ཐན་བདེ་སྲུང་བཀའ་བློན་ལབ་ཡ་བྱས་ན། ད་འདི་གང་ལྟར་དཀའ་ངལ་དེ་གང་ལྟར་རྒྱ་གར་ཁོ་རང་ནང་ལོགས་ལ་ཡོད་རྒྱུ་དེར་ད་དྲག་སྤྱོད་ཚོགས་པ་བྱས་རྒྱུ་མ་གཏོགས་ཨ་ནི་པ་ཀི་སི་ཐན་དང་གའི་འབྲེལ་བ་ཡོད་མ་རེད་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་ཕྱིར་ད་ཡིན་ན་གང་ལྟར་དེ་འདྲའི་འབྲེལ་བ་ཡིན་མིན་དེ་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤིག་ད་དེ་ཐོག་གང་ལྟར་ད་ཚེ་ལ་རྒྱ་གར་གཞུང་གི་ངོས་ནས་ཨ་ནི་འདི་སྒང་ལ་ཞེ་པོ་ཞིག་བརྟག་དཔྱད་ཅིག་སྒང་ལ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ལྟ་རོགས་ད་དེ་ལ་གཞིགས་བྱས་གལ་སྲིད་པ་ཀི་སི་ཐན་འབྲེལ་བ་ཡོད་ན་ཡང་དེའི་སྐབས་སུ་རྒྱ་གར་ངོས་ནས་ད་ཅིག་བས་དེ་གང་ལྟར་ད་བས་ཐག་གཅོད་ཞེད་སྣང་ཚ་པོ་ཟེར་ཡང་པ་གང་ལྟར་ཕར་རྒོལ་ལན་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡོད་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་དེ་པ་ཀི་སི་ཐན་རྒྱབ་ལོགས་ཡོད་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་22ཀྱི་ཉིན་སོགས་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་དྲག་སྤྱོད་ཚོགས་པ་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་གང་བྱུང་རོགས་ད་དེ་དཀའ་ངལ་དེ་ལ་བརྟེན་བྱས་ད་ད་ལྟའི་ཆར་དྲི་བ་ཞིག་ག་རེ་སླེབས་ཟེར་ན། ད་སྤྱིར་བཏང་ཁ་སང་བས་དེ་འདྲའི་གང་ལྟར་དྲག་སྤྱོད་ཚོགས་པའི་དཀའ་ངལ་ཡི་ས་ཆ་དེ་སྤྱིར་བཏང་ད་ནམ་རྒྱུན་ན་ཏིག་ཁ་ལོ་ད་ཅིག་ཉེན་རྟོག་པས་མང་པོ་ལྟ་བསྡད་ས། དམག་མི་གིས་ལྟ་བསྡད་ས། ཡང་མ་གང་ལྟར་རྒྱ་གར་གསང་བའི་ལས་ཁུངས་ལྟ་བསྡད་ས་དེ་འདྲ་ས་ཆ་ཆགས་ཀྱི་འདུག་ད་ཡིན་ན་དེ་འདྲ་ཆགས་ཡོད་ན་ད་ཁ་སང་ག་རེ་བྱས་འདི་མགོ་ཚོས་ཡ་མ་རེད་ད། ད་འདི་བས་འདི་ཡང་གང་ལྟར་རྒྱ་གར་གསང་བའི་ག་ལ་ད་ཅིག་གང་ལྟར་གསང་བའི་ལས་ཁུངས་ད་དེ་འདྲའི་གང་ལྟར་འཐུས་ཤོར་ཤོར་བའི་ཡང་དེ་འདྲའི་གང་ལྟར་བས་ད་ཅིག་གླེང་སློང་ཞིག་ཡང་ཡོང་གི་ཡོད་རེད། ད་འདིའི་སྒང་ལ་ཡང་གང་ལྟར་བས་ད་ཅིག་མགོ་ནས་ཡང་ཅིག་ལྟ་གི་ཡོད་པའི་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་དེ་འདྲ་ཅིག་ཡང་ཐོན་འདུག་འོ་ལགས་སོ། ད་དེ་རིང་ཕ་ཞིག་དང་ཁ་གསལ་དེ་ད་བརྙན་ཐུང་ནང་ལ་ནི་སྐད་ཆ་བཤད་དེར་ད་ཅིག་གནད་དོན་གལ་ཆེ་གཉིས་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་ཡང་དེ་འདྲའི་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་ལ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།